ཚོ་ཧོ་དེ་ད། ད་ཙང་ཚ། ངི་ཐོག་ནས་ནི་སྒུག་དེ་ད་རྐང་པ་རབ་ཟེར་འདུག་ཨ་ར་ཤི། ད་ཆ་ཟིག་ཉོ་ནི་དུས་ཤི་འགོ་ར་མི་དེ་ཀོ་ད་ར་ཉིན་མཚན་ཁྱེད་ལ་ཟ་རྒྱུ་འགོ་ན། འགོ་མཚན་ཨ་འཕྲོ་ལོག་གི་ཁྲ་བར་ཁྱོ་ཅིག་འགོ་འགོ་ར་མི་ཆེ་འགྲོ་ཤི་མོ། ང་ཚོ་ཤི་སོ་བྱ་ག་ཨ་འཕྲོ་ཟ་རྒྱུ་ཆེ་འགྲོ་རེད་ལེ། ད་ཙང་ཚ། ཅི་ཟེར་ཁུར་དེ། ཅི་ཟེར་ཁུར་དེ། ཆིན་ཁྲི་5000་འཕྲོ་ཅིག་ད་ཅི་ཟེར་ཁུར། བུ་མོ་ཆིན་ཁྲི་5000་འཕྲོ་ཅིག་འགོ་ཅི་དེ། ད་ཅེ་ན་མི་ཚོ་ད་ནི་ང་དེ་ཡ་ཡོང་ཚོ་གི་དེ། མོ་མི་ཤེས་ཤེས་འགྲོ་ཡིན་སི་ཁེ་ཚི་ཁེ་ཚི་གི་མཉམ་ཤེས་ཤེས་འགྲོ་སི། དེ་ནི་ད་ང་གཉིས་ཚོ་ད་ཤེས་ཤེས་འགྲོ་སི་ཨ་རེད། ད་ང་གཉིས་ན་ཉི་མ་ཆ་རེ་ལྷག་སོང་ན་ཉི་མ་ཆ་བདེ་བ་ས་འདུག་ཉེ་ང་གཉིས་གོ་ཅིག་ཁོམ་པ་འདྲ་ཨང་ཏང་གི་ས་མ། ད་ཞང་ཨ་ཁྱོ་ས་འདུག་གི་ད་ང་གཉིས་སྐྱོ་པོ་བཟོ་གི་སི་གི་ཚོ། ཚོ་རྒྱ་གི་དེར་ཁྲུས་ཟོས་ཏེ་ད་ཨ་ནི་ལྷ་སར་ཚུར་རྒྱ་ཧ་ལས་ལྷ་སར་ཕེ་ཚོང་གི་དཀའ་ལས་གྲོང་བོ་ལས། ད་ཀོ་པི་རྒྱ་ལང་ར་རྒྱ་ཧ་ལས་འགྲོ་ཧ་གོ་སོང་ན་གྲོང་བོ་ལ་ཡོང་ཁོ་རོ་པ་ཤ་པོ་གྲོང་བོ་ཅོ། ད་ཉི་མ་ཅག་ཅིག་ཚང་རྒྱ་ལང་ནས་རྒྱ་ཧ་ལས་འགྲོ་ནས་ཤི་ནས་མ་ར་དེ་དེ་རྗེས་ཇུས་སུ་དོ། ཁོས་ད་ད་ཟེར་རུ་ཟོས། ང་འགྲོ་དགའ་བོ་ཁྱོད་ཁར་མ་ཅིག་ན་ར། ད་ཁྱོད་དེ་ན་ང་གཉིས་ཁ་འགྲོ་ཆོག་འགོ་རུ་མོ་ཁྱོད་ཀོ་ད་ལ་ཟེར་ཉིན་མཚན་གྱི་ལོ་འགྲོ་ཟེར་དུས་དེ་ཤེས་ལེ། དེ་ཆུ་ཨ་ཡོ་རུ་པ་ར་འགྲོ་ཤི་རེད་དོ། འགྲོ་ཤི་རེད་སྔ་མ་རྒྱ་ལང་ཡང་རྒྱ་ཧ་ལས་འགྲོ་ཚར་རེད། ངའི་མགོ་ར་ཀོ་མ་དོ། མགོ་ཀོ་ལ་མ་དོ་ཨ་ཡོ་ར་པེ་ཚ་ང་གཉིས་ཅེར་མགོ་ཀོ་དྲ། ཡ་དེ་དེ། ད་རྒྱ་སི་ས་འགྲོ་གི་ལེ། གི་ད་མི་རྒྱ་ལང་མི་ཟེར་དུ་ངོ་ར་ས་མི་དུ་མི་འགྲོ་གི། ཐོ་གྲོང་བ་ལེ། ད་ཅེ་ནས་ས་གོ་མ་ཅི་ན་ཐོང་ཚ་ཅི་ཡ་ཐོང་ད་གི་ད་ཤེར་དགོན་པོ་ཚུ་ཉོ་དུ་ཤོ་ཟིག་མ་ལང་དེ་དེ་ཕ་ཡི་མི་ལ་འགྲོ་འགྲོ་མ་ཅི་ད། དེ་ལས་སོང་ལུང་པ་ཚོང་དབང་ར་ཕོ་དེ་འདྲ་བཟོ་ཚ་དེ་ལས་ཕ་ཡི་མི་ཚོང་ཧོང་ཕ་རྒྱུ་ཁ་ལ་ཆེན་སོ་ཤུ་པོ་འགྲོ་ཤུག་ན་ཕ་ཡི་ད་བུ་ང་ཚོ་རྒྱན་འདྲ་མི་འདྲ་ཉོ། ད་ང་བ་ཁོ་ཤུ་པོ་རེད་འདུག་ག་སེ་ཁྱོད་ཚོ་འགྲོ། ད་འདྲི་ཚོ་མི་འགྲོ་གི་འགྲོ་ངུ་གི་སི་མ་རེད་ཙི་ས་ཤེར་ཁྱེད་ལ་ཚོང་ས། ད་ང་ར་མ་ཚད་འདུག་ཁྱེད་ལ་ཅི་ཤེས་ཤེས་ཤེས་ཀྱི་ག་རེ་ཚོ་བ་ན་ཉེ་སེ་ཤི་ཏེ། འགྲོ་གི་འགྱོ་མ་ཐེ་རེད་མི་འདུག་ད་འགྲོ་རེད། རེད། འགྲོ་དུས་དགོས་འདུག་སེ་ཁྱེད་ཚོ། ད་གོ་མོ་ཀི་ཤོ་ས་འགའ། ད་ནང་ག་ན་རེད། ཞེས་པའི་སྐད་ནི་ང་བཀྲ་ཤིས་ཁྱད་ཆོས་ཨིན་ག་ལག་པ་བཀོད་པའི་ཤོག་པ་ཨིན་ག་པད་མོ་ཆོས་ཀྱི་འཁོར་ལོ་ཨིན་ག་རྐང་པ་ཤ་ཡི་འབོར་ཏོ་ཨིན་ག་ཨིན་ག་མིན་ག་དྲན་ཚོད་བྱས་ན། དྲན་ཚོད་བྱས་ན། ཨ་ཚོད་བྱས་ནས་བག་བག་ངོ་བཀྲ་ཤིས་བག་བག་བཀོད་པའི་ཤོག་པ་ཐེར་ཐེར་ཆོས་ཀྱི་འཁོར་ལོ་འཁོར་འཁོར་ཤ་ཡི། ཤིང་ས་སྡོང་པོ་བཀྲ་བའི་ལ་ཡི་རྩ་བ་ཚུགས་ར་ལ་ནང་ཁང་ལ་ཡ་ལ་ཨ་ཅི་ལ་ཡི་རྩ་བ་ཚུགས་ར་ལ་ནང་ཁང་ལ་ཡ་ལ་ཨ་ཅི་ལ་ཡི་རྩ་བ་ཚུགས་ར་ལ་ནང་ཁང་ལ། རྩ་བ་ཚུགས་པའི་ཡ་སུ་ལ་སྡོང་པོ་ཁྱེར་ལ་ནང་ཁང་ལ་ཡ་ལ་ཨ་ཅི་ལ་སྡོང་པོ་ཁྱེར་ལ་ནང་ཁང་ལ་ཡ་ལ་ཨ་ཅི་ལ་སྡོང་པོ་ཁྱེར་ལ་ནང་ཁང་ལ། ཡ། ཅི་ཡིན་གོ། ང་མ་ཡོང་ན་ཡ་གི་ཉོ་ལེ་མ་རེད་དྲན་ཚེ་རིང་ལ། ཚེ་མང་ཚེ་སོང་། ཁྱེད་རུ་མ་གང་ག་ཧོར་སྙིང་དུ་མི་ལྟ་བ། ཨོར་ཁ། ཨ་ཟི་ལོག་ཏོ། ཁོང་ཚོ་ལ་ད་ཡང་། ཨོར་ཁ། འོ་རྒྱ་ལོ་ཁྲང་གི་མ་ཅི་གན་ལ་མེད་ངས་ཅི་གན་འདུག་ད་རྒྱ་ལོ་ཁྲང་གི་མ་ཅི་སོང་། རྒྱ་ལོ་ཁྲང་གི་མ་ཟེར་གྱི་དུ་ཁ་རུ་ལྷང་ཞིག་ནོ་ཁྱ་དུ། ངོས་གཉིས་ཡ་རྫ་བ་སོང་བཟོ་གི་སོང་དེ་རིང་ས་མོ་ལ་ལྷ་ས་ཤོག་འོང་དུ་དོ་རུ་ཁྲེ་མ་དེ་ལས། ས་ག་ན་ཡོ་ག་ན་ཨར་ཀ། ཆུ་ཏ་ག་ན་མགོ་སེར་པོ་ཨར་ཡོ། སྐྱེ་གྲོགས་སྐྱེ་གྲོགས་ནོ་བི་དེ་ཁུ། ཨ་འདི་གན་མི་སོང་ལ། ཨ་འགྲོ་དུ་ཅི་ད་ཐུན་ངི་ཉོ་རུ་སུ་ཅི་སེ་མ་དོན་ནི། འགྲོ་ཨ། ཨ་འདི་ཤ། ཨ་འགྲོ་ཤ་ཡོད་ཙང་རེད། ངི་ངི་ཐི། ད་ཁ་ཚང་མི་ཉང་གོ་འགྲོ་ཨ་ད་ནང་ནང་རེད། ཅི་པ་ཚོ་འགྲོ་ཅི་ཨ་འགོ། ཨ་འདི་ཅི་ཅི་གོ་ཁོ་ཡི། ཤར་དམར་པོ། ནོར། སང་། ཆུ། ཅིག་ད་ཅ། ཨ་ཅི་འགྲོ་དུ་འདི་ནང་ནས་ཁྱི་འགྲོ་ཨ། ཨ་ཅི་འགྲོ་ཉན། འགྲོ་ཉན་འགྲོ་ཉན། ནོར་འགྲོ་ཅི་དེ་བི་ཀ་འགྲོ་འགྲོ། ཨ་ནོར་མ་རུ་ཙི་དེ་ཅི་རུ་སེ་ཡིན། ད་ནོར་འགྲོ་གི་རུ་ཙི་དེ་སེ་དེ་བི་ཀ་ཚང་ནི། ཚ་ལི་རེད། ཡ་ཧི་ཅི་རེད་དེ་ཡ། ཁོས་རྗེས་ནས་ཨ་མ་ངར་གི་ད་གཟའ་གཏོང་གི་རེད་དེ་ནི་གཟའ་ཡིན། ཅི་སོང་ཅི་སོང་ཅི། 你们从哪里来？ གོ་ལ། 咖喱，你翻译一下。 ཨ་བཀྲ་ཤིས་བདེ་ལེགས། ངེད་གཉིས་གཟི་ཉོ་ག་འདི་གཟི་དྭངས་མ་ཡིན་ལེ་རེད་གཟི་དྭངས་མ། གཟི་དྭངས་མ་རེད། གཟི་དྭངས་མ་རེད། རེད། 这些就比较高档一点的，就是比较老一点的，年份大一点的。这边呢就是老钞，比年份更大一点的，就是几十年的、几百年的。 འདི་ལོ་ལེགས་སུ་མང་བོ་རེད་ས། ལོ་དང་འདི་མང་བོ་རེད་ས། ཨོ་ད་ལྟར་ད་ཅི་གཉིས་ལས་རེད་ཟེར་ག་ར་འདྲི་ཞིག་ཐེངས་འདི་ཡ་ད། 这些是带朱砂的，天然朱砂的。 ད་འདྲ་ཞིག་བསྟན། 咖喱给翻译一下。 དེ་འདི་朱砂ཟེར་གི་ཁ་ཚི་ཅི་མི་ཐོས་འོ་དེ་བར་ཟེར། ཨོ། ཡ་ཡ་ཡ། 拿给你看吧。 ཅི་ལྟ་ཡོད་གི་འདྲ་གི་ཟླ་བ་དང་པོ་ཅོ་ད་ར་འདི་ཕ་ཅག་པའི་ཡོད་གི་རེད། ཨོ་ཧ་ཡོད་གི་རེད་ཟེར། ཡོད་དེ་བ་གོ་ཧ་ཡོད་དེ་བི་ཀ་ར་ར་ཅང་། 拿个白布来行吗？你慢慢看。 གར་ང་ཡང་མི་ ད་འདི་ཇམ་ར་ཅི་སུ། ཨ་ཟ་ཡ་མ་ར་གར། ད་འདི་ཡི་ཅང་ངོ་མ་ཡིན་གྱི་འགན་ཁ་ལེ་རེད། ངོ་མ་རེད། 我们是工厂直销，一手货源。就是说我们，你给翻译一下。 ང་ཚོ་བཟོ་གྲྭ་མ། བཟོ་གྲྭ་ཁུར་ཐུག་ནས་བཟོས་བྱས་ཚུར་འཐེན་ཡོང་གི་རེད། འདི་དེ་ནི་གཟི་ངོ་མ་ཡིན་ས་ག་ལེ། གཟི་ངོ་མ་རེད། དངོས་གནས་རེད། གོང་ཚད་ག་ཚད་ཡིན་ན། གོང་ཚད་多少钱了？ 就是我们批发都是800块钱。 སྒོར་མོ་800ཙམ་རེད་ས། སྒོར་མོ་800དེ་ནི་གཟི་ངོ་མ་ཡིན་ས་མ་གི་སྒོར་མོ་800ཟེར་དེ་ན། ངོ་མ་རེད། ངོ་མ་རེད། གཟི་ངོ་མ་ཡིན་ཟིན་ད་ད་ཁ་ས་གང་ལ་ཁ་འོང་ཟིག་རེད་ཟིག་ད་ད་ངས་རྒྱ་སྐད་ཁ། 从哪里拿过来的？ 这是我们工厂直销的，我是从广州也有店，已经开了20年的店，因为我们是在广州，就是刚刚来到这里，所以我们价格比较便宜。 ང་ཚོ་ཚོང་ཁང་ཀོང་ཀྲོའུ་ལ་ལོ་20ལྷག་ཙམ་བྱས་པ་རེད། ཨོ། ད་ལྟ་ཡང་བཟོ་གྲྭ་དང་ཚང་མ་སོ་སོ་ཡོད་རེད་བ། ཨོ་དེ་རེད། བཙོང་སི་བཙོང་ད་ཚང་མ་སོ་སོ་ཡོད་རེད། ཨོ། བྱས་ཙང་གོང་ཁེ་པོ་རྒྱག་དགོས་རེད་ས། ཨ་འདྲི་ཟེར། ཀོང་ཀྲོའུ་ཟེར་ས་ནང་མི་འགྲོ་འདི་ས་རྒྱ་ལོང་ཡོད། དེའི་ཁེ་བཟོ་གྲྭ་ས་ལོ་20ནང་འགྲོ་ཚར་ལེ་ཟེར་ས་ག་ལེ། ད་དེ་ནི་ཡོད་ལ་ལ་མོ་གོང་བཟོ་གྲྭ་ནང་ལ་བཙལ་འོ་ཟི་བཟོ་གྲྭ་གི་གོང་ཚད་བཟོ་བཙོང་ནི་ཡིན་ཟེར་ས། དེ་ན་ང་གཉིས་ཡིན་ས་ཅི་ཉོ་གི། གཟི་བརྒྱད་ཐམ་པ་ཉོ་ག་ཟི། གོང་ཙི་སྐྱོ་སྐྱོ་ཟི་ད་རོ། 他买多的话，能不能减一点价？ 可以呀，因为我们是从广州刚刚来到这里，想把我们的天珠推广到我们的藏区，所以说我们在广州批发都是1000块的，你跟他翻译一下。 འགྲིག་གི་རེད་ས། ང་ཚོ་ཀོང་ཀྲོའུ་ནམ་རྒྱུན་བཙོང་དུས་སུ་མ་ད་འདི་འདྲའི་གྲས་དེ་གི་ཡང་1000་ཅིག་བཙོང་ན་འདི་བ་ཡང་800་བྱས་བཙོང་གི་ཡོད་ས། ད་ཅི་ཡིན་ན། ད་ཚུར་ལེན་འགྲོ་རེད། ད་ཅི་ལེན་ན། ད་ནི་བོད་ལ་ཚུར་ལེན་འགྲོ་རེད་བ། ཨོ། དང་པོ་ལ་ཚེ་དབང་གི་ཚོང་ལས་ལ་ཁྱེད་ཚོ་ད་ལོ་བཟོ་ཡོད་དེ་གོང་ཚ་དེ་ཚེ་ཆ་གྲོགས་འགྲོ་ཟིག་གི་ཁྱེད་ད་ལ་གོང་ཚ་ཚོ་བཙོང་ནི་ཡིན་ཟེར་སོང་གི་ལས་དྲང་། ཏག་ཏག་ཡིན། ད་400་ཉོ་གོ། 400་ཅི་ས་བར་དོ་ལ་ཅི་ཙི་དོ། འདི་ང་400་ཉོ་ཆེད་ང་བ་ཡིན། ད་ས་དང་ནི་400་ཟེར་ས་400་ལ་ག་ས་བར་དོ་ལ་གི་400། 400་ལ་8000། 8000་སུ་བཀྲོངས་འདུག་ད་གཟི་ཡོད་འདུག་ཡོད་ལེ། ཡ་ད་ཧོ་ཚི། ངས་སྒོར་མོ་སྤྲད་ཡ་རེད། སྒོར་མོ་ཁྲི་ཞིག་གི་དེ་ནང་ནས་2000་ཚུར་ལེན་རེད། 这个本来是2000块的， དེ་ནང་སྒོར་མོ་8000་ཏག་ཏག་ཡོད་ཚུལ་རེད་ད། འདི་ཅི་ཟེར་ཅི་ཟེར་ན། ད་འདི་གི་ཡོད། 这个本来是2000的，也送你800，因为第一次做生意嘛，给你一点优惠。 ནམ་རྒྱུན་སྒོར་མོ་2000་ཞིག་དགོས་རེད་པ། ད་ད་ལྟ་སྒོར་མོ་8000་ཅིག་ཟ་ཅག་ལ་ནི་ཡང་མང་པོ་ལེན་འདུག་བ། མང་པོ་ལེན་ཅག་རེད། ད་ལྟ་ད་འདི་ར་ཡོད་ཡོད་ལ། གཟི་8000་གཟི་ཨང་ར་ཆ་ཆ་ཐམ་པ་མི་འདུག་ད་ཡོད་ད་ཡོད་ཆི་ཀར། འདི་ཆི་གཉིས་གསུམ་པ་གཟི་ཆི་གཉིས་གསུམ་པ་ཅིག་ཉོ་འདུག་འདི། ཡིན་ཤོག་གཅིག་གཉིས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཨོ་2900། ཨོ་ཡ་ཆི་གཉིས་དགུ་པ། ད་ལྟ་ཡོད་ལ་བྱུང་། ད་ལྟ་ཨོ་ཡ། ད་གཟི་གྲོང་ནི་དེ་ལས་ཨ་རོ། ད་ལྟ་ཤིང་ཆེ་ཆེ་ཞིག་གི་སེམས་མ་འདི་ཨ་གོ་རེད། ཧོ་ན་ལོ་ཟི་ཉིན་མོ་ད་ལྟ་ང་རང་འབད་ཤིང་ཞིག་ད་དེའི་གྲོགས་ཅི་ཞིག་ཡོད་དམ་གཟི་ཤར་སེ་ད་ང་ཚོ་བོད་ལ་རིན་ཐང་ཆེ་གི་ན་འདི་རྒྱ་ཆེ་རིན་ཐང་ཆེ་ཤོར་མ་དེ་ཁོ་འདྲ་འདྲ་ཡོད་རེད། འོ་ཡ་འོ་ཡ། འོ་ཡ་ཟེར་གྱི་རེད་དེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། འོ་ཡ། འོ་ཡ། 然后以后要的时候，我们手机上联系嘛。 ད་ཅི་ཟེར་གོ་མ་དེ། ཞི་མ་གོ་ཁ་པར་འདྲ་ཁ་ཐུག་ཁ་པར་རྒྱབ་ད་ཨ་ནི་ཚུར་སྐྱེལ་ག་ཡོང་གི་ཟེར། ཁ་པར་ཡོད་རེད་པ། ད་ཙེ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 ། འགྲོ་ཅི་མ་བུ་ཅང་། ཨ་མ། ཨ་མ། ཡ་ངའི་བུ་ཆུང་ཙེ་ཡང་། ཨ་མ་ཁྱོད་ག་ན་བུ་ཁྱོད་སོང་ཟེར་ཡང་ཁྱོད་ཡ་རེད། ང་ལྷ་ས་སོང་ཟེར། ཞི་མོ་ཅིག་སོང་ཟེར་ལྷ་ས་ཇོ་ཤོག་ནང་སོང་དུ་ཁྱེད་རང་ ཁྱོད་ཆོག་དེ་འདྲ་རེད་མ་རེད་དོ། མ་རེད་མ་མ་ཚ་ཁ་ཚོ་ནང་ལ་སོ་སོ་བྱུང་ཟེར། ཁོ་ཁོ་སོ་ཉིན་པོ་ང་སོང་ས་ནང་ཆོས་མི་ཆོས་སོ་ང་དུས་ཀྱི་དེ་དེ་རེད། ཤོང་ལ་ཤོང་ལ་འགྲོ་འགྲོ་ད་ནང་ལ་འགྲོ་ཤ་ཕ་མི་ཁྱེད་ཚོ་མི་ལྟ་ལྟ། ད་ཨ་མི་ཐོན་ཡ་ཅི་འདུག་ཧའི་ད་ཅི་དྲན་བག་ཆགས་ནང་ཤེས་པ་མ་རེད་ནང་ཡིན་དྲན་ཏེ། ཨ་ཧ། ད་ཤེས་པོ་ཤིན་ཏེ། ང་ཚོ་ཨ་མ་ད་ལོ་བོད་འདྲ་འདྲ་བྲལ་བ་བྱུང་། ཨ་མ་ང་སུ་འདྲ་ཁང་པ་ཁྲ་རྒྱུར་ལྟ་བུ་ཁར་ལྟ་བུ་མ་ལྟ་བུ་ནི་ཁྲ་ཤོ། ཨ་ཝེ་ད་རེད་ང་། ད་ཨ་མི། གཟི་ཤར་ཁྲི་ཟེར་རེ་ཁབ་དེ་ཅི་འདྲ་རེད་ཨ་མི། གཟི་ཤར་ཁ་དེ་གི་མེ་ད་ཛ་མ་ཁྱེད་ཁོན་མ་ང་དེ་ད་ད་བཙོང་གོ་གི་དེ་བཙོང་གོ་སི་ཁྱེད་ད་བཙོང་ཅི་ཟེར་ལ་ཨ་མི་མི་ངན་ད་སོང་ལ་ད་ཛ་བ་ཡོད་ལེ་མ་རེད། ཨ་ཞང་ལ་མ་ད་ཕི་བཙོང་ཨ་དོ་ནས་གི་ངས་ཚོང་རྒྱག་ཟེར་ཚུལ་གོ་ཟེར་ད་ངས་གཉིས་གོ་རིན་པོ་ཆེ་ན་ནི་ཅོ་ད་འདྲ་མ་འདྲ་ཉོ་རྒྱུ་ད་ས་ཨབ་ཤོང་ས་མེད། ཚོང་ལ་མཚམས་མཚམས་པ་ཕི་ཏེ་དེ་ནི་མ་ལ་གལ་ཡོད་ཡོད་གལ་མེད་མི་ཞིག་ངས་ཁྲོད་ཁྲོད་དེ་མི་དྲག་འདི་སུ་ན་མ་ཤོང་ངས་ཏོག་ཏོག་བཟོ་ཆུ་ཨ་ཤ་རེ་སྤྲད་རྒྱུ་ད་སྤྲད་ཤོག་ག་ཚོར་མེད་མ་རེད། ཨ་སོང་། ཧོ། ད་སུ་ཉིན་པོ་ཧོ་ཚ། ཨ། ཨ་སོང་། ངོ་སྐད་ཤིག་ག་ལ་ཡོད། ངོ་སྐད་ཤིག་ག་ལ་ཡོད། སྐད་ཤིག་སྐད་ཤིག་ལྷ་ས་དགོས་གོ། ལྷ་ས་ཡོད་གི་ཡོད་སི་ཅི་སི། ད་ངོ་རྒྱུ་མ། རྒྱུ་མ། ཤ་མ་ཤོང་ད་ང་ཚོ་ཁྱེད་ཚོ་ཅི་རེད་ད་ངོ་རྒྱུ་ཁུ་ཅི་ཅོག་གི། ངོ་རྒྱུ་ཁུ་ཅི་ལུས་ཡོད། ཨོ་མེ་སི་ཅི། ཨ་འདི་ཆོག་ཡིན་གི། ངས་དབྱིན་ཇི་ཅོག་ད་ཅི་ཉུ་ཡོད་ཟེར་ག་འདི། ཨ་འདི་ན་འདི་སྒོར་ཁུ་ཤེས་ཆང་ཡོད་ལ་མ་ཨ། ཨ་ག་འདི་ག་ཨ་འགྲོ་ཡོད། ཨ་འདི་ནི་ངས་ཁྱེད་བཙོང་མེད། བཙོང་མེད་དྲ་བཙོང་གམ་དེ་ངས་ཉིད་ལ་དེ་དགོས་མ་ལེ་ག་ད་ཅི་ཁམ་ད་ངས་ཁུ་སི་མོ་ཁྲོད་འདུག་ན་དེ་ལོག་ཡོད་ཀྱི་མེད་ལེ། འགྲོ་ཨ་ནང་པ་ཟེར་ད་ནང་འདུག་ད་ནང་འདུག་ཅང་ད་ནང་འདུག་ད་གེ་འགྲོ་ད་འགྲོ་དང་སི་མོ་མགོ་ཐང་ལ་རི་ཁྲོད་དུ་དགའ་གི་ས་མང་གི་ལེ་ཅང་། ང་རྩ་བ་ཉིད་འདི་རེད། ཨ་ད་དེ་ད་ཨ་ཧ། དེ་ནོ་པ་དེ་ནི། དེ་ནི་ད་ཡན་དཀའ་ལས་རིག་མ་རེད་དོ། དཀའ་ལས་རིག་མ་རེད་ད་ལྷ་ས་ཆེན་མོ་སོང་ཟིན། མོ་ངའི་ཇོ་ཤོག་ནང་སོང་འཇིག་ཅེ་ད་ཀོ། ཡོང་དུས་ལྟོགས་སྔོན་སོང་ཡོད་དུ་ཅི་ལས་མི་ལ་ཆུན་ཅི་ཅི་ལས་མི་ལ་འཇིག་ཅི་ཁོ་ཡོད། བསོད་ནམས་ཆེ་རེད་ལེ་དེ། དེ་དེ་རེད། ད་ང་ཚོའི་ས་དེ་ད་ག་ཆུ་ཆུན་ཅི་དེ་འདྲ་མ་ཚད་ཙེ་ལེ་མ། ཨ་ཤོག་ཅན། ང་ཤོར་ཆ་ཅན་དང་ཨར་ཀ། ཅ་ལག་གི་ལ་ཨ་ཀ་འདྲི་མ་ནང་དེར་ངས་ཨ་བ། མོ་མ་གེ་ལི་ངས་ཁེ་ལེ་འདྲི་བ་གཏོང་ནས་མི་ལ་རེད། ཤོ་ལ་བ་ངས་ཨ་བ་ནི་ངས་དེ་ང་ས་ད་ལོ་ཕ་ཤ་རེད་ང་དུས་མ་ལེ་དོན་ནས་ཡོང་ང་དྲན་དུས་སུ་ཙང་། ཕ་ཤ་རེད་ངས་ཤོར་ཆག་ནས་མི་ཁམ་ཁ་ས། ཤོར་ནོ་ད་མི་ཁ་ག་ཟི་ག་སི་ཁ་ལོ་མ་ཁ་ཚོ་ཁ་ཡོང་ན་ངས་ཚོང་ཁོ་ཕོ་གི་ལ་ཙ། ཡ་ག་དུ། ཨོ་ཚོང་ཁོ་ནོར་ག་ལ་ཡི་ག་གི་ད་ངས་དབྱིན་ཇི་ཅོག་ད་འོང་གི་ནང་ནི་ང་གཉིས་ཤང་ལ་མི་འདུག་ལུས་ཀྱི་ཉོན་འགྲོ་འདི་ལ་དབྱིན་ཇི་ཅོག་ད། ཨོ་ངོ་ར་སུས་ཀྱི་ཅི་ཨོ། ད་ང་མ་འདྲ་ངས་ས་བང་ལ་རྒྱབ་ཉི་ཟིན་ནི། དེ་ནི་དོར་མི་སི་མུ་རྒྱུ་ཤི་ལེ་ཁུ་ད། ཁ་ཚོ་ཁ་ཚོ། ད་ངས་ཁུ་ད། ད་ངས་ཁ་ཚོ་ཁ་མི་ཁོང་གི་ངས་དེ་མི་ཁོང་ཅི་ཐང་ལ་ག་ལོ་མ་རོ་ཀོང་སོང་མ་ག་ཅི་གོ་གོ་གོ་གི་ཙེ་ཡོད་མེད། ལོ་མ་ཙམ་ད་ཡ་མ་ན་ཨང་ད་ཐ་ནི་གོ་གི་ང་མ་ཙམ་ངས་མོར་ཉི་ཟིན་ངས་མོར་དེ་མོ་ཟིན་མེད་གོ། ཆོ་གེ་ཁུ་ཉུ་གོ་ཨང་ཁ་ཕ་སི་ལོ་འདུག་ཨ་རོ་གི་བཙོང་མེད་ལེ། བཙོང་མེད་ངས་ཅི་བྱེད་དེ་ང་ཚོང་པ་རེད་སློབ་དཔོན་རེད་ཙ་དེ་ཡོང་ནི། ད་འདྲ་ཡེ་རེད་ད་མ་ང་ཁོ། རི་ཚར་ཚེ་གར་དེ་འདྲ་རེད་ཅི་ཡོང་གི་ཚ་ཞིག་ད་དེ་དྲན་མ་དེ་འདྲ་རེད་ད་ཧོ་སི་མོ་ལོ་འདུས་གོ་ལེ་ངས་ཅོ་ནོ་ར་ཐུག་བ། ཨ་ཕི་ཆ་ད་དེ་རིང་ངས་ཚེ་མི་ཚེ་ཁྱེར་མ་དེ་རིང་པས་ཚེ་མི་ཚེ་ཁྱེར་མ་མ་གས་ཀྱི་འདུག་མ་ཧོར་གི་དེ་རིང་ངས་ཚེ་འདུག་གོ་ད་ད་ཅི་རེད་སོགས་ཀྱི་ང་ཏོ་རུ་ཁོང་བ་དེ་ཧོ། ད་འདི་གི་ང་ཚོ་གྲོགས་ག་ལེ་ན་གོང་ཐང་ན་གོང་གི་ཨ་རེད། ད་འདི་ང་ཁོང་ཚོ་ཉོ་ཟེར། ཁོང་ཚོའི་གི་ཧོར་ཉོ་ཞིག་ཚོ་ཡ་དོ་ཅི་ཉོས་ཏེ་མི་རྫིས་སི་མ་ཆོང་ཁྱོ་བ་དེ། ད་ང་རོ་ལོ་ང་ཚོ་འོ་མ་དེ་རེད་འདི། ད་ག་ཅི་ཆོང་འདི་ཡ་ད། ད་རུ་ངའི་ཅོག་ད་མི་གཏོང་མི་འཛེམ་མ་ན་མ་ཚོ་ཤོད་འགྲོ་ས། ཨ་ཡི་ཅོག་ད་ད་ད་སྐད་སི་ད་ནི་ངོ་མ་ཚོ་གི་ན་ཁོ་ཅོག་ད་དེ་ག་ད་སྐད་སི་ང་རོ་ཆུ་ཚོད་རེ་རེ་རེ་ལ་ཅོག་ད་སུ་ཅི་ལོར་མ་སོང་ད་གོ་ཅོག་ད་ཀྱང་ཕ་ཤན་ངི་མེད་ཅི་མང་སོང་། ཡ། ཚོང་རྒྱག་གི་རེད། ཚོང་རྒྱག་གི་རེད་དེ་ནི་ཁོ་མོར་སྐད་ཡ་ནི་ཆོས་ཅ་ཤོ་མེད་ལེ། ད་སྐད་སི་སྐད་ཡ་མེད་ལེ་ངས་ནི་ཁོ་ཀོང་ཚུགས་ཅོག་ད་འདྲ་ད་འདྲ་ཡ་ད་སྐད་སི་ཤེས་སྐད་ད་ངས་མོར་སྐད་ཡ་ཡོང་། ཤེས་སྐད་ད་ངས་ཅོག་ད་ད་ཚོང་རྒྱག་གི། ད་རུ་སོང་དེ་ངས་ཉེས་སུ་ངས་འདྲ་འདྲ་བཟོ་ཀྱང་། ངས་ཉེས་སུ་འདྲ་འདྲ་ལེན་ངས་ཁོ་གཉིས་པོ་སྡུག་མོ་བྱོས་ཨོ་རེད། མོ་ནི་མི་གཏོང་ལ་སྡུག་ག་ལི། ཨ་བུ་ཅོག་ད་ཡང་སུ་ར་ཅོ་མ་སོང་སོང་། ཨ་བུ་ཅོག་ད་ཅོག་མི་གཏོང་སོང་། མ་ཚིག་ཁོ་སྡུག་ཨ། ངས་ཉིན་ཚ་གཅིག་ག་ཆེ་ད་ང་སོང་ལ་ཚོང་ཁང་ལས་སྒོར་མོ་མང་པོ་ལས་རེད་ད་ངས་ཉིན་ད་ཅོ་ལ་མ་སུ་ལ་མ་ལས། དེ་ངས་ཙ་མ་ལ་ནང་པའི་ལ་མགོ་ཟ་ཧ་འགྲོ་འདི་ག་ད། འགྲོ་འགྲོ་གོ་འགྲོ་ན་སུ་ཆ་རེ་ཡང་འདི་འོ་སོང་ན་དེ་ཁས་ཚ་ལ་ནི་སུ་དེ་ཅན་མ་ལྟ་མ་དང་འདི་ལས་ཅོག་ད་ཅུ་ཅོ་ཚ་ད་ལ་མགོ་འགྲོ་འདི་ཤོར་མ་མི་མཐོང་འགྲོ་ག་ལ་དྲ། དེ་ཅོག་ད་མི་ཉོ་བཞག་ད། ད་ཅོག་ད་ཧོ་ག་ན་ན་ངས་སུ་ང་ས་ཅིག་གོང་སྤྲད་ཟི། ད་ཧོ་ཨ་མ་མོ་སུ་ང་སྐད་ཡ་ཁྱང་སུ་ང་ཅོག་ད་ལ་ཁྱང་དེ་ནི་ཡིན་གྱི་ཆེ་གོ་སྐད་ཟེར་ལི་ངས་མོ་སྐད་དུ་མ་ངོ་རྒྱུ་དྲ་བོ། དེ་ནི་ངས་ཚ་ཚུལ་ཡིན་གྱི་བཟོ་བ་དེ། དེ་ཁོ་གཉིས་ཏོ་ཏོ་བསྟན་ནས་མ་རེད་ན་ཧུ་སོང་ནི་མེད་ཡ་ཟིག་འོང་། ཧ་ག་དུས་མ་ཙམ་མ། སེ་ཏོ། སེ་ཏོ་གོ་མི་དོ་དོ་དོ་བ་ཀྱོག་ཡ། རྗེས་མ་གཉིས་པ་རེད་དོ་ལེ་གོ། ཨོ་ཡ། ཨོ་སི་ནི་སེ་ཚ་ལེ་གོ། ཨོ་སེ་ཚ་ལེ་རེད། སེ་ཚ་ལེ་གོ། ཅོག་ད་ཁོ་ནི་ད་ཁོ་ལ་ཤར་དུ་ཁ་ཐུག་སྣེ་ཤོར་མ་ངས་ཅི་བཟོ་ན་བཟོ། ཡ་མེད་ཀྱི་ཅོག་ད་ངས་ཅོག་ད་གཏོང་བཟོ། ཨོ་ཡ་ཨ་མ་ད་སུ་ཐུག་ན་གོང་གི་ད་རེ་ང་ཚོ་ཤ་མོ་ཡིན་དུ་ཨ་རེད། ད་ངས་སུ་དེ་བཙལ་བ། དེ་ནས་ཨ་མའི་ཁྱེད་ལྷ་ས་ཅི་ཟེར་ཀྱག་ཨ་མ་ལྷ་ས་ལྟ་ཤོད་དང་གུ་རུ་རིན་པོ་ཆེ། ལྷ་ས་ར་བཙལ་ཚར་རེད་ལེ། མི་གོ་ཟི་ནང་གི་ལོ་ཐལ་མེད་མི་བཟོ་བ་དང་། ཕི་གོ་དྲི་མ་དོ་ཁྱོན་པོ་དྲི་ང་དེ་ང་ཐལ་མང་གི་ལེ། ཁ་ཚོ་ཁྱེད་རྩ་བ་ར་སྐྱ་ན་གྲོགས་པོ་ཟི་བཙལ་ཞུ། པོ་ཟོ་ར་ཆོ། འདི་ཨང་ལྷ་ས་ནས་ཆོ། བ་སི་དོ་མ་རེད་གང་། ངའི་ཚོང་ལྟ་ཡ་དོ་ད་ལོ་གོ་མོ་ཅི་ལོང་ཟི་རེད་མ་ཚ་འདི་ཐུ་ཤོ་ཟི། ཁ་ཚ་གི་ངའི་འགྲོ་སི་ཅི་ན་མ་འགྲོ་སི་སོང་ས་གི་སེ་ས་ར་ཁྲ་ར་བ་བ་ཅོ་དེ་འདྲི་བཟོ་པའི་བ་ཆོ་ལ་ར་དི་ག་མ་རྒན་བཟོ་དེ་དེ་བི་ཤ་འོང་གོ། དེ་འདྲི་ཆེ་ད་པའི་བ་ཆོ་ལ་མ་འདི་ལ་ཡ་མ་ངའི་ཧོ་སོང་ཤོར་ཨ་ཧོ་ལྷ་ས་ཁྲི་ཨ། ཤོར་ཨ་ནི། ངའི་ཁྲི། ཁ་ཚ་ནི་དོ་རེ་ད་ཅི་སེ་ཧོ་སུ་ལ་ཡང་འགྲོ་གི་རེ་ང་ཚོས་སུ་ལ་ཆོ་ལ་ལ་ཤི་ནས་ཅི་སེ་ནས། ཁྱེད་གཉིས་པོ་ཁ་ཚ་སུ་ང་སུ་ད་ཅི་ཚུ་ལན་གི་ལེ་དོ་སོང་ལ་ཁ་ཕི་ཚོ་དོ་གོ་མོ་མང་པོ་ཡོད་བ་དེ་ང་ཤོར་གི་ག་ལ་མ་ཏོ་སུ་ཡི། ཤོར་ཡོད་ལེ་སུ་ཡོད་ལེ་དེ་ནི་ཅང་གི་ལྟ་གི་ལ་ཕིན་འགྲོ་དྲང་དེ་ཀི་ཡ་གི་ལེ་དེ་རེད་ལེ། ད་དེ་འདྲི་མ་ཟེར་ངའི་ས་མ་དོ་ཁོ་གཉིས་ཀ་ལ་ཨ་ཁོ་གཉིས་ཀ་ལ་ཅི་ཟེར་གི་ཡོད་ཤོར་ལན་ཚ་དུ་སུ་ས། ང་ཚི་ཧེ་ཉི་སྐྲ་རྒྱན་གི་ལེ། ཐོན་ཅི་རེད། ང་ཚོའི་ལ་ན་སུ་གདོང་ཁེ་རེད་ལེ། ད་དེ་ཀ་ཅི་ལོང་གི་ཅི་གདོང་རེད་འགྲོ། ད་འདྲི་ན་ད་ཆུ་ལེ་རེད། ཆུ་ལེ་རེད་ད། དེ་ཧ་ཚོད་ས་སུ་རྒྱ་ཉི་རྒྱ་ཆོ་རེད་ཡ་མ་ཧོ་ངེད་ཚོ་སྒོར་མོ་ཚ་ཐོ་ཁྲ་ང་ཚོའི་ལ་ཤོག་མ་མང་ཆེ་ར་ངེད་ཚ་དེ་ལོམ་རེད། དེ་ཚ་ཨ་བུ་དང་མ་རྒན་གཉིས་ཀྱི་ས་ར་ལེ་མ་མཐོང་ར་ལེ་མ་གྱོང་ར་ལེ་སུ་ཅོ་ཁྲུ་ག་སུ་ཉོ་ག་ཅི་གཙང་མ་རེད་དྲང་། ཟ་མི་ར་ཅི་ངའི་ས་བུ་ར་ཅི་འགྲོ་ཚོང་པ་རེད། ད་དེ་ཚོང་པ་ཅོ་ཅོ་ཆུང་དེ་ལེ་རེད། དེ་ཚོང་པ་ཟ་ར་ན་ར་དེ་ཆོར་ཅི་དེ། ཚོང་པ་ཟ་མི་ར་ཅོ་གི་དྲང་། ད་ཚོང་པ་ད་ཤོང་ནི་མ་རེད་ཅི་ཧུར་སོང་ནི་གཏོང་། དྲང་མོ་ངུ་རུ་ནུ་ན་མ་འགྲོ་མི་ཅི་སོང་གི་མ་པ་འགྲོ་མི་ཅི་སོང་ཀྱེ་ཅི་སོང་ཀྱེ་གི་ཡོ། མ་དེ་ཡིག་ཚོ་ཆོར་ཚུལ་དང་ངས་ནི་ཤོ་ར་ནི་བཙོང་ཚར་ལེ་རེད་ད་ས་སུ་ཅི་ངའི་ས་ཚུ་ཁྲང་ན་དེ་དེ་འདྲ་རུ་ར་ཡོ་ས། མོ་ཆོ་ཁོ་མོ་དེ་སོ་མེད་ན་ཆོ་ལོ་ལོ་མ་རེད་ཡིད་དང་། དེ་རེད་མི་ཉོ། སྡེ་པ་འགྲོ་ཡི་ཐོག་ལ་སུ་བརྒྱད་ཅུ་ང་གཅིག་ཀྱང་སོ་རེད་ལེ་ཨ་མ། སུ་བརྒྱད་ཅུ་ང་གཅིག་ཚེ་རིང་ག་དེ་ཀར་སྐྱེ་སི། ཨ་ནི་ཤོ་ཅི་ལྟ་གི་ཟིག་སུ་སྐད། སུ་སྐད་ང་ཁེ་རེ་རེད། ང་ལ་ཅོག་ད་ཤོང་གོ་ད། ཨ་ནི་འདྲི་མ་ཅིག་ཨ། འདྲི་ཡོད་ལེ། འདྲི་ནས་འདྲི་ཆུང་ཆུང་བྲིས་ཀྱི་ཟིག་དེ་སྐད་ཙག་ཁུ་ཚུགས་ཀ་ཅོག་ད་ནང་འགྲོ་དྲང་སོང་ལ་ད་ཁྱོད་ས་ན་ཁྲོད་ཆུག་ག་ལེ། ཨ་རེ་ད་ང་ཚོ་འགྲོ་འགྲོ་འགྲོ་ག་ལེ། དེ་ཀྱང་དེ་རེད། ད་ཚོ་དོ་ནི་ཏོག་ཏོག་ག་འགྲོ་ཨ་མ་གོ་ཁྲོད་རྒྱག་ནི་ག་ང་སང་ག་རྒྱུན་སེ་ལེ། འགྲོ་འགྲོ་འགྲོ། ང་ཡ་ཚ་ནང་ཁོ་གྲོང་བ་དེ་ག་ཁོ་པ་ཅིན་ཆོག་ཨ་ར་ཨ་མ་ལ་ཨོ་ནུ་མོ་རི་ལི་དེ་ཀ་ཟོམ་ཙང་མེད་མ་དེ་ར་ཞུ་བྱ་དེ་ནི་དེ་ནས་གི། ཅི་ལ་ཆོག་གོ་དེ་རེད། ད་འགྲོ། ཨ་བུ། ཨ་ར་ཆ་ཚིག་ཀ་ཅེ་ད། ཀ་དུ་ཨ་ད། ངས་དེ་རུ་བཟོ་རེད། ངས་ཕ་ཕ་བཟོ་བཟོ། ཟུ་ཆ་ག་གཏོང་ཚར་ནས། ཟུ་དེ་ད་དུ་རུ་ཙེ་བ་ཟིན་རོགས་ཡིན། ཟུ་དེ་ད་ཟུ་དེ་ཙེ་བ་ཟུ་ངས་སོ་ཁོ་ར་དེ་ག་དེ། ཨེ་སེ། ཟུ་དེ་ཡ་ཇོ་མ་ར་ངས་ཧོ་འཛག་ཅོ་ཆ་སྟེ་ཨ། འཛག་ཅོ་ཆ་སྟེ་ཨ་ཟུ་ཕེ་ཅི་ད། ཟུ་དུ་རུ་དེ་ཇོ་མ་མོ་ཧོ་ཟུ་ད་བ། ཨ་ལྷ་ས་ཅི་གྲོ་ལེ་རེ་རེ་ཨ་ན་ཅི་མ་ཆོག་གོ་ཁོ་ཁ་ཅི་ཡོག་གི་ཀྲོང་ཀྲོང་། ང་ས་ངས་ནི་ཁ་ཆོག་ཆོག་ག་ཁྱོད་མི་འགྲོ་ལེ་ཚོང་གྲོང་བ་ལྟ་བ། ཁྲོད་དུ་ཁྲོད། ཨ་མ་སོང་ལོ་ལྷ་ས་ཁྲོད་ཆོག་དེ་ར་ཁྲོད་འགྲོ། ཡ་ག་དེ་ཡ་ཁྲོད་འགྲོ། ད་རོགས་ལས་པའི་གདོང་ཐོག་སོ། ཨོ་དེ་ལས། གོ་དེ་གོ། ཨལ་པི་ཁོར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཐམ་པ་འདི་ལས། ཨོ་དེ་འདི་ནི་ཡར་མང་གི་ལས། ཨོ་དེ་ཡ་ག་ཡར་རྫ་རྒྱུ་རེད། སྟག་སྟོང་ཉིད་རེད། གོ་དེ་ལས། ཨོ་ཡ། ཨོ་ཡ་ད་ང་སྲིང་མོ་ཨ་བུ་འདི་ང་ཚོ་ཡོད་གྲོགས་ག་ད་ཆ་བ་རེད་རེད། གྲོགས་ག་ད་ཧེ་ཙི་ལ་སྐྱེ་འོ་ལ་མ་གོ་དེ་ལས་ངས་ཀོ་ཚུགས་ཚུགས་ད་ཅི་ཟེར་ལས། ད་འདི་ངས་སི་ནང་ད་ད་ངས་གྲོང་བ་ང་ར་གྲོང་གི་ནང་ལ་ངས་ཐུ་མོ་ཡོད་ལེ་མ་རེད་ཟེར་ཟེར་ལེ་ངས་བང་ཟེར་ཟེར། ཡོད་གི་དེ་འདྲ་དེ་ལས་རེད་ཡིད་ཆོ་འདི་ཅག་ངས་ཨ་ང་འདི་ཆེ་དེ་ལས་ད་ཨ་འདི་ཙི་སི་གོ་ལེ་རེད་གོ་དེ། ཞང་ལ་ས་ས་ཆི་མ་ཨ་མ་མ་ཚ་ལོ་དུ་ཨ་མ་ལོ་དུ་སུ་ཞོག་གི་ད་མ་ཚ་མོ་དུ་ག་ང་འོང་རོ་པ་འདྲ་ཙེ་འོ་ཆུ་ད་གྲོ་དེན་དེན་ད་ད་ཨ་ཁེ་ངས་ང་ས་ཡོང་འགྲོ་ཚ་ཇི་མ་ཨ་མ་ཧོ་རུ་འབོད་གི་རེད། ཁོ་ཅི་ད་ཅི། ང་ཚ་ས་ཙི་སེ་མ་དོ་ན་ང་ཙུག་དོ་ང་དགའ་མོ་ད་རང་འདྲ་མི་འདྲ་དགའ་མོ་ད་རང་ངས་ཁ་ནས་ཙི་ཟིན་ལེ། འདི་སུ་འདྲ་ཅིག་གི་ཁྱོད་ཚོ་ཁྱི་རྒྱུ་ཡ་མ་རེད། ཁྱི་ཚོང་ཐུ་མོ་རེད། ང་གཉིས་མ་གཉིས་བདུད་མོ་བཟོ་མ་རེད་ཟེར་སོང་ཡིན། ག་ལ་ག་ལ་ག་ལ་ངས་བདུད་མོ་བཟོ་གོམ་རེད་ལེ། ཁ་ཚོང་སུ་ཅི་ཟེར་དེར་ས་གཉིས་ཡང་དུ་ཤོང་ཚར་ལེ། དེ་ནི། ད་རུ་ལྟ་ཅི་ཡོད། ད་རུ་ལྟ་ཅི། ཨོ་དེ་ལྟ་དོ་སོ། ད་མོ་ཁོ་རུ་གོ་དེ་ལེ། ཟོག་འགྲོ་མི་མི་འདུག་ད་ལྟ་ད་མོ་རུ་ཟོག་འགྲོ་དེ་ཟེར་ཟེར་ཅན་དུ་ད་མོ་དོ་ལེ། ད་ཡོང་པ་ཅོ་ཡོད། ད་ཡོང་པ་ཅོ་མོ་དོ་ལེ། ད་དེ་རེད། གོ་དེ་ལེ། ད་གི་ས། རེད་རེད། ག་དུས་མ་མོ་བྲིས་ཏེ། ད་འོ་ཉི་ཐུ་ས་ལོང་གི། མོ་བྲིས་ཏེ་མོ་བྲིས་ད་ངས་ང་ཁ་ངས་ཤེས་ལ་མ་རེད་རེད་འོང་མོས་ང་སོང་ཟེར་ན་ཅི། ངན་པའི་ཆེད་དུ་སྐྱ་ཕི་རོ་དུ་རེད་དེ་ད་ང་ངས་མོ་ལ་ཡ་མི་ཟོས་སོ་ཨར་ཁ་ཉུ་གོ་ཟ་མོ་ཉུ་གོ་ཟ་དེ་ང་འདི་ཁོ་ཤི་ཨ་མའི་ཉུ་གོ་ཟ་འདི་རེད་ཟེར། དེ་ཅི་མ་ཁྱོད་ཁྱོད་མ་ར། མ་ད་གོ་ཟི་ར་ཡང་གོ་ཀ་ཏོ་པ་ཟུ་རོ་དེ་ཀྱི་ནོ་ཅི། པ་ཟུ་རོ་དེ་ཨ་མི་ཕོ་ལྟད་མོ་ཐོང་། ལྟད་མོ་ལྟད་ཡང་ཆ། པ་ཟུ་རོ་དེ་ཀྱི་ཡོ་ཆ། གི་ལོང་མོ་ཤ་མ་ཉོ། བེ་རོ་མོ་མ་ཉོ། འདི་ཆེ་ཉི་མོ་ཉོ་ཟི། ཨ་མི་བུ་ཆུང་ག་ལེ་རེ་ཙམ་ལྷ་པ་ཟི་ཡོང་སྲིད་ཟི་ན་ཅི་ཆེ་ལ་ལ་རྒྱུ་པ་ས། ད་ཐོ་རེ་མོ་ཀྲོང་ཅི་གོ་དེ། ཚ་རེ་ཡང་མོ་ཀྲོང་ཅི། ཡ་དེ་འོ་ཡ་དེ་ཨ་བུ་མ་མ་ཁོ་རེ་ནང་འགྲོ། འོ་རུ་གོ་ཁ་ཉོ་གི་རེ་གོ། འོ་དེ་ཁ་ཡང་མ་ཉོ་གོ་ཡ་དུས་ས་མོ། ད་གི་ད་གོ་དེ་ལི་དེ་ད་ངི་ཨ་ལོ་ཤི་དེ། ད་ཨ་མ་བྲིས་དེ་དེ་སྔོན་ཆད་མི་ཨ་མ། ད་མོ་ན་བཟུང་བཟུང་ནས་གོ། མ་ཚ་ཁ་ཚོན་ཤོར་ང་ལྷ་ས་འགྲོ་ཟི་ས་ས་ར་ཁྲ་ཁྲ་པ་པ་ཅང་ཏི་དེ་གོ་ཨ་མི་གོ། དེ་སོ་སོ་ཡང་མ་ཡི་ག་འཛམ་མོ་ཡི་གོ། ད་མང་གི་ད་ཨ་མ་ད་ཚ་ད་ལོ་ལོ་གྲོས་ཅི་དེ་རེ་འགྲོ་ལེ་གོ། རེད་ཅི་རེད་ཅི་རེད། རེད་ཅི་རེད་ཅི་རེད་རེད་རེད། ད་སོ་སོ་ཡང་མ་ཅོ་གོ་ག་ཚོ། ད་རེད་རེད་འདི་ཚོ་འཛའ་ད་རེད། ད་སོང་ནི་ངེད་གཉིས་ཨ་མ་གོ་ལྷ་ས་ཁྲིད་ཆ་ཡིན་དེ་དུ་ཧོ་རུ་གོ། ད་ལས་ངེད་ད་སོང་ནི་གཏོང་རྒྱུ། མ་མ། རེད། ཨ་ནི་རྟ་ག་འདི་རེད་རྟ། རྟ་མོ་མོ་དེ་མོ། ཡིག་ད་རེད། ད་ཁྱོད་ཞིག་གི་བུ་སྐད་བདེ་མོ་ཞིག་གི་ཨ་མ་གོ་ཅི་འཛའ་ས་ག་ད་གོ་ལོ་བུ་དུ་ར་འཛའ་ར་གོ་བུ་དུ་གོ་བུ་མོ་དེ་རོ་མོ་འཛའ་ར་གོ། འཛའ་ས་གོ། ད་བུ་དུ་གོ་ཁྲོད་ལ་མི། ཚུ་ཉ་མོ་ནོ་ང་ཁྲོད་གི་ར་གོ། ནོ་ང་ཟ་ད་བ་རེ་ནོ་ང་ངས་མ་ས་ག་ཁོང་དུ་སུ་དེ་སོང་དེ། རེ་བ་རེ་བ་རེ་བ་དུ་རུ་ཀ་ལེ་མ་ངས་ཧོ་རྒྱུན་སེ་ཅི་ཅི་སེ་རྒྱང་ཚ་ལེ་གོ་དེ་ལེ། ཨོ་ནོ་ང་ཁྱེད་ཚ་བུ་ཉེ་ཁྲོད་ལེ་ཡོད་སེ་ཀ་ནོ་ང་ཅི་སོང་རེ་མ་སོང་ཅུང་ཡིན། ཨོ་དྲི་བ། ད་ངས་ཅུང་ཁྲི་ཁྲི་ཟུག་ག་ང་གཉིས་དང་མ་ང་གཉིས་འདུག་སུ་ཅི་ཙམ་ཤེས་ཡོད་མ་གོ། མ་རེད་མ་རེད་མ་རེད། ཨོ་ད་ངས་ཁྲི་ཁྲི་གཉིས་དང་པ་ཡར་ལ་རྒྱག་གོ་ལེ། ཨོ་ཡ། ཨོ་དེ། དེ་ངས་སོང་ད་ཕི་རྒྱུ་ལུ་དོ་ཅན། ད་ད་ཧུ་ཅི་ག་ཅ་དོ་རུ་རྒྱུ་སོང་ང་མོ་ཧོ། ཨ་ལ་དུང་དུ་ཅར་དུར་སྐྱེ་བ་ངས་ད་དུ་ལི་ཁ། ཨོ་རེད་དེ་འགྲོ་རེད་ང་མ། ཨོ་རེད། ང་ང་ང་མོ་ཨོ་ཅག་རྒྱུ་སོང་། ཨོ་ཡ། གོ་དེ་ལེ། ཨོ་ཡ། ཨོ་ང་ང་ང་མོ། ང་འགྲོ་ལེ་ཨ། ཨོ་ཡ་ཨོ་ཡ་ད་ཧོ་རྒྱུ་འགྲོ་ལེ་དོ་རུ། ད་ང་རྒྱུ་འགྲོ། ཨ་རེད་ན་རེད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 ། ཨོ་ཡ་ད་ཚེ་རེད་ལ་མི་ཤོག་གོ། ཨོ་ཡ་ད་ཚེ། ཨོ་ཡ་ཚེ།